དེ་རིང་གི་བརྗོད་བྱ་གཉིས་པ་དེ་འགོ་རྩོམ་རྒྱུ་ཡིན། ཕྱི་ཟླ་12པའི་ཚེས་4ནས་14གི་བར་དུ་ཡོ་རོབ་ཀྱི་རྒྱལ་ཁབ་ཕོ་ལན་གྱི་ནང་དུ་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་ཐེངས་24པ་དང་གོང་ས་མཆོག་གིས་ཚོགས་ཆེན་དེ་ལ་ཆེད་དུ་བསྩལ་བའི་གསུང་འཕྲིན་གྱི་ནང་དོན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་ཐད་ང་རང་ཚོའི་ཁོར་ཡུག་ཚོགས་པ་དེ་ལ། ཁོར་ཡུག་གི་ཚོགས་ཆེན་དེ་ལ་མཉམ་ཞུགས་བྱས་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་བགྲོ་གླེང་བྱས་པ་ཡིན། འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ལ་ཚོགས་འདུ་དེ་གི་དམིགས་ཡུལ་དང་དེ་གི་སྐོར་ནས་ད་བཅར་འདྲི་བྱས་ལ། དང་པོ་དེ་ད་བསྟན་པ་རྒྱལ་མཚན་ལགས། ད་ལྟ་ཁྱོད་ཡོད་ས་གི་ས་ཆ་འདི་གང་ཟིག་ཡིན་ན། ད་ལྟ་ང་དེ་ཡོད་ས་དེ་ཨ་ནི་པོ་ལན་གྱི་གྲོང་ཁྱེར་ཀ་ཏོ་ཝི་ཟེར་ཡ་དེ་གི་དེ་ལ་ད་ལྟ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁོར་ཡུག་ཚོགས་ཆེན་ཚོགས་བསྡད་ཡོད་དེ་ལ་ཡོད། ལགས་སོ། ད་ཐེངས་ཀྱི་ཚོགས་ཆེན་ཐེངས་24པ་འདི་ལ་མི་མང་པོ་ཅིག་མཉམ་ཞུགས་གནང་གི་ཡོད་ཙང་། ཚོགས་ཆེན་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ག་རེ་ཅིག་ཡིན་ན། ད་ཚོགས་ཆེན་འདི་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་འཛམ་གླིང་གི་ད་གོ་ལ་ཚ་དྲོད་རྒྱས་བཞིན་པ་དེ་བཀག་ཡག་གི་ཐབས་ཤེས་ག་རེ་འདུག་ཟེར་ཡ་དེ་གཙོ་བོ་དེ་རེད། དེ་ཙང་དེ་གི་ཐབས་ཤེས་ནང་ནས་ཐབས་ཤེས་གཙོ་བོ་དེ་ཨ་ནི་2015ལོ་ལ་ཨ་ནི་ཧྥ་རན་སི་གི་རྒྱལ་ས་པེ་རི་སི་ལ་གྲོས་ཆོད་བཞག་བཞག་པའི་གི་པེ་རི་སི་ཨེག་རི་མེན་ཊི་ཟེར་ཡ་ཞིག་རེད། འོ་དེ་གི་གྲོས་ཆོད་དེ་ཨ་ནི་ལག་ལེན་བསྟར་སྟངས་སྐོར་ལ་ག་རེ་བྱེད་དགོས་རེད་མ་རེད། དེ་གི་བྱེད་སྟངས་བྱེད་ཕྱོགས་སྐོར་ལ་གྲོས་བསྡུར་བྱས་ཆགས་བསྡད་ཡོད་རེད། རེད། ད་རུང་དེ་མ་ཡིན་པ་ཡང་ཅིག་ཕོ་མོ་འདྲ་མཉམ་གྱི་བརྗོད་བྱ་དེ་ཡང་འདི་ནང་གི་ཚོགས་འདུ་གི་སྟེང་གི་བརྗོད་བྱ་གཙོ་བོ་ཅིག་ཆགས་ཀྱི་ཡོད་ས་རེད་བ། ད་ཚོགས་འདུ་དེ་གི་བརྗོད་བྱ་གཙོ་བོ་དེ་སྤྱིར་བཏང་ཨ་ནི་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་དེ་ཉུང་རུ་བཏང་ཡ་དང་རིམ་པས་རིམ་པས་བཀག་ཡ་དེ་རེད། དེ་ན་དེ་གི་ཞོར་དུ་ལ་ཨ་ནི་ཡང་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ཐེབས་ས་ཨ་ནི་རི་རྒྱུད་ཁག་གི་གྲོང་སྡེ་ཨ་ནི་མ་རེད། ཡུལ་ལུང་ལྟ་བུ། ཡང་རྒྱ་མཚོ་ནང་གི་གླིང་ཕྲན་ཆུང་ཆུང་ལྟ་བུ། ད་ག་ནང་བཞིན་གྱི་ཨ་ནི་གནའ་སྔ་མོའི་དུས་རབས་ལ་བསྡད་སྟངས་ཀྱི་དེ་སྔའི་ཤིང་ནགས་ནང་གི་མི་རིགས། ད་ག་ནང་བཞིན་བུད་མེད་ཀྱི་དཀའ་ངལ་རིགས། དེ་ཚོ་ཚང་མ་ད་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་དཀའ་ངལ་འཕྲད་རྒྱུ་རིགས་ཚང་མ་ཐོག་ལ་ཡང་བགྲོ་གླེང་ཤུགས་ཆེན་པོ་བྱེད་བསྡད་པ་ཞིག་ཆགས་བསྡད་ཡོད་རེད། ལགས་སོ། ད་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ལྟར་ན་ཅིག་carbon neutrality ལབ་ཡ་ཅིག་མི་འདུག་བ། དབྱིན་ཇིའི་ནང་ན་ད་གཙོ་བོ་ཅིག་བཤད་ཀྱི་འདུག་ད་ག་རེ་རེད། ལགས་རེད། ད་དེ་རེད། ད་སྤྱིར་བཏང་དེ་ཟེར་གྱི་རེད། གཙོ་བོ་ད་བར་སྣང་ལ་ཨ་ནི་དུ་བ་བཏང་བཞག་རྒྱུ་ཟེར་བ། འོ་དེ་གི་ཚད་བཀག་འདྲ་བོ་དེ་ཨ་ནི་གཅིག་དང་ཚེག་ལྔ། བྱུང་ན་གཉིས་ལས་ཉུང་བ། ཨ་ནི་བྱུང་ན་གཅིག་དང་ཚེག་ལྔ་ལ་ཨ་ནི་བཀག་ཐུབ་པ་བྱེད་དགོས་ཡས། དེ་བཀག་ཐུབ་པ་ཡིན་ན་ཨ་ནི་འཛམ་གླིང་གི་དྲོད་ཚད་དཀའ་ངལ་དེ་རིམ་པས་ང་ཚོ་ནས་ཡར་ཆེར་མ་འགྲོ་བ་བསྡད་ཐུབ་ཡ། ཚད་བཀག་ཐུབ་ཡ་ཡོང་གི་རེད་ཟེར་ཡ་ད་གཙོ་བོ་དེ་རེད། ལགས་སོ། ད་བསྟན་པ་རྒྱལ་མཚན་ལགས། ད་ཐེངས་ཀྱི་ཚོགས་འདུ་འདི་འདྲ་ལ་མཉམ་ཞུགས་གནང་ཡ་དེ་ཐེངས་དང་པོ་མ་རེད། སྔོན་མ་ར་མཉམ་ཞུགས་གནང་ཡོད་རེད། ཡིན་ན་ཡང་ད་ཐེངས་དམིགས་བསལ་ཅིག་ལ་ད་རྒྱལ་བ་རིན་པོ་ཆེ་གི་ཕྱག་འཕྲིན་ཅིག་ད་ཕར་ཚོགས་འདུ་ཡི་གི་ངག་ཁུར་ནས་འགྲོ་གི་འདུག་ཕྱག་འཕྲིན་དེ་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཅིག་ཡིན་ན། ད་གོང་ས་མཆོག་གི་དེ་འདྲའི་བཀའ་འཕྲིན་གཙོ་བོ། བཀའ་འཕྲིན་དེ་ནི་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ཨ་ནི་མི་གཅིག་གཉིས་དང་ཨ་ནི་ལུང་པ་གཅིག་གཉིས་ཀྱི་དཀའ་ངལ་ཅིག་མ་རེད། འདི་གོ་ལ་ཧྲིལ་བོ་ཨ་ནི་འགྲོ་བ་མི་ཐམས་ཅད་ཀྱི་དཀའ་ངལ་ཞིག་ཡིན་ཙང་། འདི་ང་ཚོ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་དཀའ་ངལ་སེལ་ཡ་ལ་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཡ་གི་བྱ་བ་ཞིག་རེད་ཟེར་ནས། འོ་དེ་བྱེད་དགོས་ཀྱི་རེད་ཟེར་ནས་བཀའ་གནང་བཞག་རྒྱུ་གཙོ་བོ་ཞིག་ཆགས་བསྡད་ཀྱི་རེད་ལ། ད་ག་ནང་བཞིན་ཨ་ནི་གོང་ས་མཆོག་གིས་ཨ་ནི་ད་ལྟའི་བར་དུ་དཀའ་ལས་རྒྱག་མཁན་ཚོ་ལ་ཨ་ནི་རྗེས་སུ་ཡི་རང་དང་། ཨ་ནི་དེ་ཚོགས་འདུ་འདི་ལྟ་བུ་ལམ་ལྷོང་ཡོང་བའི་གི་སྨོན་ལམ་ཡོད་ཟེར་ཡ་ནས་ཧ་ལས་པའི་བཀའ་འཕྲིན་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རེད། ད་ད་རུང་སྐུ་མདུན་གྱི་ཕྱག་འཕྲིན་དེ་ནང་ན་ད་སྐུ་མདུན་ང་རང་ཕེབས་ས་དེ་ཅིག་ད་འཛམ་གླིང་གི་ཡང་རྩེ་བོད་ཁ་བ་ཅན་ཡིན་པ་དང་། བོད་ཁ་བ་ཅན་དེ་ཅིག་གཙང་པོ་མང་པོ་ཞིག་གི་འབྱུང་ཁུངས་ཡིན་པ། ད་ཅིག་ཁོར་ཡུག་གི་ཉམས་ཉེས་དེ་ད་ག་རེ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་ཙང་། ཁོར་ཡུག་སྲུང་སྐྱོབ་བྱ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཡང་དམ་བཅའ་གི་ནང་གི་དམ་བཅའ་གཙོ་བོ་ཞིག་ཆགས་ཡོད། དེ་འདྲ་ཅིག་ར་བཀོད་འདུག་བ། ལགས་རེད། ད་གོང་ས་མཆོག་གིས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཕྱག་ལས་གནང་བཞག་པ་དེ་ཨ་ནི་ལོ་གཅིག་གཉིས་ཀྱི་སྐད་ཆ་ཞིག་རྩ་བ་ཉིད་ནས་མ་རེད། གོང་ས་མཆོག་ཨ་ནི་ཆུང་བྱིས་པའི་དུས་ནས་ཨ་ནི་ཁོར་ཡུག་ལ་དོ་སྣང་ཡོད་བསྡད་པ་དང་། དམིགས་བསལ་གོང་ས་མཆོག་གིས་ཨ་ནི་ཆབ་སྲིད་ཀྱི་འགན་དབང་བཞེས་ནས་བཟུང་སྟེ་ཁོར་ཡུག་སྲུང་སྐྱོབ་ཐོག་ཕྱག་ལས་ཧ་ལས་པའི་གནད་འགག་ཆེན་པོ་དེ་གནང་བཞག་ཡོད་པ་གསལ་བོ་རེད། ད་ག་ནང་བཞིན་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་གོང་ས་མཆོག་གིས་1987ནས་2017བར་དུ་ལོ་ངོ་30རིང་ལ་ཨ་ནི་ཁོར་ཡུག་དང་འབྲེལ་བའི་བཀའ་སློབ་རྣམ་འགྱུར་ཚང་མ་ཕྱོགས་སྒྲིག་བྱས་བཞག་དེ་བཞིན་ཀློག་པ་ཡིན་ན་ཨ་ནི་གོང་ས་མཆོག་ཁོར་ཡུག་ཐོག་ལ་དཀའ་ལས་ཕྱག་ལས་གནང་བཞག་པ་དེ་དུས་ཚོད་ཐུང་ཐུང་ཞིག་ཙམ་མ་ཡིན་པ་དུས་དང་རྣམ་པ་ཀུན་ཏུ་ཕྱག་ལས་གནང་བསྡད་པ་ཡིན་ཙང་། ད་རེས་གོང་ས་མཆོག་གསུངས་པ་ནང་བཞིན་ཨ་ནི་ཁོར་ཡུག་སྲུང་སྐྱོབ་དེ་ཨ་ནི་གོང་ས་མཆོག་རང་གི་མཛད་འཕྲིན་ནང་གི་གཙོ་བོ་གཅིག་ལ་བཞག་ཡོད་ཟེར་ཡ་དེ་ཆགས་བསྡད་ཡོད། དེ་ཡིན་ཙང་གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ལ་འདི་ཁོར་ཡུག་སྲུང་སྐྱོབ་ཐོག་ཕྱག་ལས་གནང་བ་ནང་བཞིན་དུ་ཕྱག་ལས་བྱེད་མཁན་ལས་ཀ་བྱེད་མཁན་ཚོ་ལ་ཡང་ཨ་ནི་རྒྱབ་སྐྱོར་གནང་ཡ་དང་ཐུགས་རེ་སྨོན་གནང་ཡ་དེ་ཚོ་ཚང་མ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཏེ། དེ་ཡིན་ཙང་དེ་ད་ལྟའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་བཅར་མཁན་གྱི་ཨ་ནི་སྐུ་ཚབ་ཚང་མ་ལ་ཨ་ནི་གོང་ས་མཆོག་གིས་ད་ལྟའི་དཀའ་ལས་བརྒྱབ་པ་དེ་ལ་ བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་སྨོན་ལམ་ཡོད་ཟེར་དེ་འདྲས་གསུངས་ཤག་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཤག་ལགས་སོ། ད་ད་རུང་ཕྱག་ཕྲེང་འདིའི་ནང་ན་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་ཅིག་འཛམ་གླིང་གི་ཁོར་ཡུག་འབག་བཙོག་བཟོ་གི་ཡོད་པ་དང་འཛམ་གླིང་གི་ཚ་དྲོད་ལ་འགྱུར་ལྡོག་འབྱུང་གི་ཡོད་པ་འདི་ཚོ་ཚང་མ་ད་ང་རང་ཚོ་འགྲོ་བ་མིའི་རིགས་ཀྱི་བྱ་སྤྱོད་ད་ལས་ཀ་མང་པོ་ཞིག་དང་འབྲེལ་བ་ཡོད་ཙང་ང་རང་ཚོས་ཡིན་གཅིག་མིན་གཅིག་ཏུ་སོ་སོའི་བྱ་སྤྱོད་ཀྱི་ངོས་ནས་ཐག་གཅོད་དགོས་པ་དང་ཐག་གཅོད་ཐུབ་པ་ཞིག་རེད་ཟེར་ནས་ཡང་འབོད་སྐུལ་བརྒྱབ་ཡོད་ས་རེད་བ། ད་ག་རང་རེད། ད་ག་རང་རེད། པད་མ་རྡོ་རྗེ་ལགས། ད་གོང་ས་མཆོག་གིས་འཛམ་གླིང་གི་ཁོར་ཡུག་གི་དཀའ་ངལ་དེ་ཨ་ནི་བཟོས་བཞག་མཁན་དེ་ང་ཚོ་ཆགས་བསྡད་ཀྱི་རེད། བཟོ་མཁན་ང་ཚོ་ཡིན་ན་གཙང་མ་བཟོ་ཡ་དེ་ང་ཚོ་ལ་འགན་ཡོད་རེད། དེ་ཡིན་ཙང་ང་ཚོ་ཚང་མས་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི་རྒྱལ་ཁབ་དང་ལུང་པ་གི་དབྱེ་བ་མེད་པའི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་དགོས་ཀྱི་རེད། སེལ་ཐུབ་ཀྱི་རེད་ཟེར་ནས་གསུངས་བཞག་ཡོད་རེད། ལགས་སོ། དེ་ནས་བསྟན་པ་རྒྱ་མཚོ་ལགས། ད་ནམ་རྒྱུན་ཁྱོད་འདིའི་ཚོགས་འདུ་འདིའི་སྒང་ལ་ཕེབས་པའི་སྐབས་སུ་ཅིག་གཏམ་བཤད་བྱེད་ཡ་ཅིག་རེད། དེ་ནས་ཡང་བོད་ཀྱི་ནང་གི་ཁོར་ཡུག་གི་གནས་སྟངས་དེ་ད་ཅིག་ངོ་སྤྲོད་བྱེད་ཡ་ཅིག་རེད། དེ་འདྲ་ཅིག་གི་ལས་འགན་ཅིག་ཡོད་ཙང་ད་ད་ཐེངས་ཀྱི་ཚོགས་ཆེན་འདི་ལ་ཡང་ཅིག་དམིགས་བསལ་གྱི་ལས་འགན་ཅིག་མེད་འགྲོ། དམིགས་བསལ་གྱི་ལས་འགན་དེ་ག་རེ་ཡིན་ན། ལགས་རེད། ད་སྤྱིར་བཏང་ང་ད་ཁོར་ཡུག་ཚོགས་ཆེན་འདི་ལ་བཅར་ནས་ལོ་མང་པོ་ཞིག་འགྲོ་བསྡད་རེད། ལོ་རེ་ལ་སྤྱིར་བཏང་གི་དམིགས་ཡུལ་གཙོ་བོ་དེ་ད་བོད་ནང་གི་གནམ་གཤིས། བོད་ནང་གི་ཁོར་ཡུག་དེ་ཨ་ནི་འཛམ་གླིང་ཧྲིལ་པོ་ལ་གལ་ཆེན་པོ་ཡིན་པ་བསྟན་ཡ་དེ་གཙོ་བོ་རེད། ཡིན་ན་ཡང་ལོ་རེ་ལ་ཡང་བྱེད་སྟངས་མ་འདྲ་བ་རེ་རེ་ཡོད་རེད། ད་ལོའི་ལོ་ལ་ཡིན་ན་ཨ་ནི་གོང་ས་མཆོག་གི་ཕྱག་འཕྲིན་དེ་ཨ་ནི་མི་སྣ་གལ་ཆེན་པོ་ཁག་ལ་ཐད་ཀར་ཕར་ཨ་ནི་ཕྱག་འཕྲིན་དེ་ཁོ་རང་ཚོ་ལ་མར་གོང་ས་མཆོག་གིས་གནང་བ་ནང་བཞིན་གྱི་ཕུལ་བྱས། དེ་ཕུལ་ནས་ཨ་ནི་དེའི་ཞོར་དུ་ལ་ཨ་ནི་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་དང་གོང་ས་མཆོག་གིས་ཨ་ནི་འཛམ་གླིང་གོ་ལ་ཧྲིལ་པོའི་གི་ཁོར་ཡུག་ཐོག་ལ་ཕྱག་ལས་ལོ་མང་པོ་གནང་བསྡད་ཡོད་པ་དང་ཨ་ནི་བོད་ཁོར་ཡུག་བོད་ནང་གི་གནམ་གཤིས་འགྱུར་ལྡོག་དབང་གིས་བོད་ལ་ཨ་ནི་འབྱུང་བའི་གོད་ཆག་མང་རུ་མང་རུ་འགྲོ་གི་ཡོད་པ་དེ་ཚོ་གསལ་བཤད་བྱས། ད་གནད་དོན་གཙོ་བོ་དེ་གསུམ་དེ་ད་ལོའི་ལོ་གི་ང་རང་གི་ལས་ཀ་གཙོ་བོ་འདྲ་བོ་ཞིག་བརྩིས་བསྡད་ཀྱི་ཡོད། ལགས་སོ། ཡང་རྒྱལ་བ་རིན་པོ་ཆེ་གི་ཕྱག་འཕྲིན་འདི་བྱུང་ནས་ད་ཕལ་ཆེར་ཅིག་ཚོགས་ཞུགས་མི་སྣ་ལ་ངོ་སྤྲོད་བྱེད་ཡ་དང་། ཡང་ཅིག་དེའི་སྒང་ནས་འགྲེལ་བཤད་རྒྱག་ཡ་དང་། ཡང་ན་ཅིག་གནད་ཡོད་མི་སྣ་ལ་ཐུག་ཡ་དང་དེ་འདྲ་གི་ལས་ཀ་ར་མང་པོ་ཅིག་གོ་སྒྲིག་བྱས་ཡོད་གི་རེད་བ། ད་དེ་སྤྱིར་བཏང་སྔོན་ནས་གོ་སྒྲིག་བྱས་བཞག་པ་དེ་འདྲ་ཡི་གལ་ཡོད་མ་རེད། ད་ང་རང་དེ་ཚོགས་འདུ་དེ་ལ་བཅར་ཡིན། ད་ཚོགས་འདུ་དེ་ལ་རྒྱལ་ཁབ་195་གི་སྐུ་ཚབ་འགོ་ཁྲིད། ད་ག་ནང་བཞིན་གྱི་ཨ་ནི་ཡང་ཉམས་ཞིབ་པ། ཚན་རིག་པ། ལས་འགུལ་བ་སྟོང་ཕྲག་མང་པོ་ཞིག་བཅར་བསྡད་ཡིན། ད་དེ་ཚོའི་ནང་ནས་ད་དངོས་གནས་དྲང་གནས་གནད་འགག་ཆེ་མི་སྣ་ཨ་ནི་ནུས་པ་ཅན། དུས་དང་རྣམ་པ་ཀུན་ཏུ་ཁོར་ཡུག་དང་དེ་འདྲ་དང་ལས་ཀ་བྱེད་མཁན་རྒྱལ་ཁབ་སོ་སོའི་འགོ་ཁྲིད་ཡིན་པ་དེ་འདྲས་ཀྱི་མི་སྣ་50་ལ་སྤྲད་དེ་ཁོར་ཡུག་གོང་ས་མཆོག་བཀའ་སློབ་དེ་ཕུལ་ཐུབ་ཡག་གི་ད་འབད་བརྩོན་བྱེད་ཡག་རང་རེད། ད་དེ་ངས་ཀྱི་ང་འདི་ཚོགས་འདུ་བཅར་བའི་གི་འགན་འདྲ་བོ་གཙོ་བོ་དེ་དེ་ཆགས་རེད། དེ་ངས་ད་ཉི་མ་གཉིས་གསུམ་ནང་བྱེད་ཐུབ་ཡག་གི་ད་ནི་འབད་བརྩོན་ཆེད་དུ་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ལགས་སོ། བསྟན་པ་རྒྱལ་མཚན་ལགས་ཀྱིས་ད་དེའི་འཆར་གཞི་ནང་དུ་བལྟས་པ་ན་གཟའ་པ་སངས་ལ་ཚོགས་འདུའི་སྟེང་དུ་གཏམ་བཤད་གནང་གི་འདུག་དེའི་གཏམ་བཤད་ཀྱི་ནང་དོན་གཙོ་བོ་དང་ཡང་དེ་ལ་ཡང་ཅིག་དམིགས་བསལ་གྱི་གྲ་སྒྲིག་ག་རེ་ག་རེ་ཅིག་བྱས་ཡོད་ན། ལགས་རེད། ད་ད་ལྟ་གཟའ་པ་སངས་ཀྱི་དགོང་དག་གཏམ་བཤད་བྱས་ཏེ་དེ་ནང་ལ་ད་ངས་བོད་མཐོ་སྒང་གི་དེ་ག་འདྲ་གལ་ཆེན་པོ་ཆགས་ཀྱི་ཡོད་མེད། ཨ་ནི་བོད་མཐོ་སྒང་གི་གངས་རི་དེ་ཚོ་བཞུ་བའི་དབང་གིས་ཨ་ནི་ཨེ་ཤི་ཡ་དང་ཡུ་རོབ་ཨ་རི་ལ་སོགས་པའི་ས་ཆ་མང་པོ་ཞིག་གི་གནམ་གཤིས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་འདྲས་ཀྱི་གཙོ་བོ་བརྗོད་གཞི་འདྲ་པོ་ཆགས་བསྡད་ཀྱི་ཡོད། ལགས་སོ། ད་ཁྱོད་ཚོགས་འདུ་འདི་ལ་ཞུགས་པའི་ཅིག་ཉམས་མྱོང་གི་སྒང་ནས་བཤད་ན་ཅིག་བོད་མཐོ་སྒང་གི་གནམ་གཤིས་ཀྱི་འགྱུར་བ་དེ་འཛམ་གླིང་སྤྱི་ལ་ཅིག་གལ་ཆེན་པོ་ཡིན་པ་དེ་མིས་ཅིག་དང་ལེན་བྱེད་ཡག་གི་ཚད་དེ་ག་འདྲ་ཅིག་ཆགས་ཀྱི་འདུག་ད་དངོས་གནས་དྲང་གནས་བྱས་ན་ཚད་ག་ལ་གང་འཚམ་ཞིག་ད་སླེབས་ཡོད་རྒྱུ་རེད་བསམ་པའི་རེ་བ་ཞུ་བསྡད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོ་2009་ནས་བཟུང་ནས་ང་ཚོས་མུ་མཐུད་ནས་བཅར་བསྡད་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་བོད་མཐོ་སྒང་གི་གལ་གནད་དེ་ང་ཚོས་ངོ་སྤྲོད་བྱེད་མ་དགོས་པར་རང་བཞིན་གྱིས་ཤེས་དགོས་ཡ་ཅིག་ཆགས་བསྡད་ཀྱི་རེད། ཡིན་ན་ཡང་ད་ཆབ་སྲིད་ཀྱི་དབང་གིས་ནི་རྒྱ་ནག་གི་བོད་འདི་རྒྱ་ནག་དབང་སྒྱུར་འོག་ལ་ཡོད་ཡིན་ཙང་ཨ་ནི་རྒྱལ་ཁབ་ཚང་མ་གིས་རྒྱ་ནག་ལ་ངོ་སྤྲོད་བསྡད་དགོས་ཡིན་ཙང་བོད་མཐོ་སྒང་གི་གལ་གནད་དེ་ཤེས་ན་ཡང་མ་ཤེས་འདུག་ཧ་གོ་ན་ཡང་བཤད་ན་བཤད་ཡག་བསམ་བློ་ཡོད་ན་བཤད་མ་ཕོད་པའི་གནད་དོན་མང་པོ་ཞིག་ཆགས་ཡིན་དུས། མང་པོ་ཞིག་ལ་ད་དཀའ་ངལ་ཡོང་བསྡད་ཀྱི་འདུག་ཡིན་ན་ཡང་སྔོན་མ་དང་མ་འདྲ་བ་ཏན་ཏན་གོ་རྟོགས་ཆེ་རུ་འགྲོ་གི་ཡོད་པ་གསལ་པོ་རེད་འདུག་གང་ཡིན་ཟེར་ན་སྔོན་མ་ཐོག་མར་བཅར་བའི་སྐབས་སུ་ཆབ་སྲིད་ཀྱི་བོད་ཀྱི་ཆབ་སྲིད་ཀྱི་གནད་འགག་དེ་མ་གཏོགས་བོད་ཁོར་ཡུག་ཏུ་ཨ་ནི་དེ་གི་གནད་འགག་དེ་ཤེས་མཁན་མི་འདུག་ད་དེང་སང་སྐབས་སུ་བཅར་གསར་དུ་ཐུག་ན་བཅར་ཡོང་བའི་སྐབས་སུ་ལ་བོད་མཐོ་སྒང་གལ་ཆེན་པོ་བ་ཤེས་ཀྱི་འདུག་ཡིན་ན་ཡང་ད་ཁོང་ཚོས་ཡ་ཡི་གེ་ཚོགས་འདུ་ཆེ་སར་བཤད་རོགས་གྱིས་ལབ་ཡོང་བའི་སྐབས་སུ་ལ་ཡང་ད་རྒྱ་ནག་གཞུང་ལ་བསྟུན་དགོས་ཀྱི་ཡོད་ད་དེ་ཁག་པོ་ཆགས་བསྡད་པ་གསལ་པོ་རེད། ཡིན་ན་ད་ག་ནང་བཞིན་ད་ང་ཚོས་ཀྱི་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དེ་བཤད་བསྡད་པའི་བཀའ་དྲིན་ལ་བརྟེན་ནས་ནི་རྒྱ་ནག་གཞུང་གིས་ཡང་ད་ཁོ་རང་ཚོ་ངོ་ཚ་གི་ད་ཅིག་མ་བྱས་ན་བསམ་ཡིན་འགྲིག་ས་མ་རེད་བསམ་གྱི་ཁོ་རང་ཚོས་ཀྱི་ཡང་མཚམས་མཚམས་ཚན་རིག་པ་དང་དེ་འདྲའི་སྐད་བཏང་བྱས་བོད་མཐོ་སྒང་གི་བོད་དེ་གོ་ལའི་སྣེ་མོ་གསུམ་པ་རེད་ཟེར་ཡ་དེ་འདྲའི་སྐད་ཆ་བཤད་བཅུག་བསྡད་པ་དེ་འདྲའི་བྱུང་དེ་ཚང་མ་ང་ཚོའི་ངོས་ཀྱི་ད་ང་ཚོས་འདི་བྱེད་བསྡད་པའི་ཕན་ཐོགས་ཤིག་རེད་བསམ་གྱི་འདུག་ ལགས་སོ། བསྟན་པ་རྒྱལ་མཚན་ལགས། ད་ཚོགས་འདུ་འདི་ནི་ད་ཐེངས་ཀྱི་གཟའ་ཉི་མ་གི་ཉིན་མོ་དེ་ལ་འགོ་ཚུགས། ད་བདུན་ཕྲག་གཉིས་ཀྱི་རིང་ང་ཚོགས་ཀྱི་འདུག་ད་གཟའ་ཟླ་བ་གི་ཉིན་མོ་དེ་ལ་ཅིག་ད་མཛད་སྒོ་ཚོགས་པའི་སྐབས་སུ་རྒྱལ་ཁབ་40་ལྷག་གི་ད་དབུ་ཁྲིད་སླེབས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དྲུང་ཆེ་སླེབས་འདུག་ད་མི་ཕལ་ཆེར་28000་ཙམ་འཛོམས་ཡོད་ས་རེད། ད་ཅིག་མི་མང་པོ་དང་ཐུག་ཡ་དང་ཚོགས་འདུ་གི་གནས་སྟངས་ལ་བལྟས་ན་ཅིག་མི་མང་གི་ག་རེ་ད་འཛམ་གླིང་གི་ཚ་དྲོད་འགྱུར་ལྡོག་འདི་ལ་དོ་སྣང་བྱེད་པའི་ཚུལ་དུ་ཅིག་སྔོན་མ་དང་མ་འདྲ་ས་ག་རེ་ག་རེ་ཅིག་མཐོང་གི་འདུག་ད་ཚད་དུ་མཐོ་པོ་ཞིག་སླེབས་བསྡད་པ་དཔེ་གསལ་བོ་རེད་ཤག་ཚད་མཐོན་པོ་དང་དེ་ལ་ནི་ཚད་མཐོན་པོ་ཙམ་མ་ཟད་ཛ་དྲག་གི་ངོ་བོ་ཞིག་ཡོད་པ་དཔེ་གསལ་བོ་རེད་བསྡད་ཤག་ཡིན་ན་ཡང་ད་དཀའ་ངལ་ཆེ་ཤོས་དེ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་འདི་ལ་དཀའ་ངལ་ཆེ་ཤོས་དེ་ད་སྨན་རྩིས་དཀའ་ངལ་ཡོད་པ་ནི་ཁས་ལེན་ཡིན་པ་དེ་གཅིག་མཚུངས་ཡིན་ན་ཡང་ད་དེ་གདོང་ལེན་བྱེད་ཐབས་དེ་ནི་རྒྱལ་ཁབ་སོ་སོ་གི་སོ་སོ་གི་བྱེད་སྟངས་མ་འདྲ་བ་དང་ཡང་དེ་ལ་པེ་ཤག་ཕོན་ཆེན་པོ་ཞིག་ས་ནི་མཉམ་འབྲེལ་ད་ལྟ་ཁོར་ཡུག་ཚོགས་ཆེན་འདིའི་ཐོག་ལ་གཅིག་མཚུངས་དགོས་ཏེ་སྤུངས་དགོས་ཡོད་དེ་དེ་སྤུངས་ཡག་ལ་ཡང་ཕར་ཚུར་མ་འགྲིག་པ་དེ་འདྲའི་གི་གནད་དོན་མང་པོ་ཞིག་ཡོད་བསྡད་པ་ཡང་གསལ་བོ་རེད། དེ་ཡིན་དུས་ད་ཨ་རིའི་ཕྱིར་འཐེན་བྱས་ཚར་བའི་དབང་གིས་ཨ་ནི་ཚོགས་ཆེན་འདི་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་ཡང་གསལ་བོ་རེད། ཡིན་ན་ཡང་ཨ་ནི་མང་པོ་ཞིག་གིས་ད་ངེས་པར་དུ་ང་ཚོས་ཐབས་ཤེས་བྱེད་ངེས། ད་རེས་དཀའ་ངལ་ཞིག་སེལ་ཐུབ་པ་བྱེད་ངེས། ད་རེས་ཚོགས་འདུ་འདི་ལ་ཨ་ནི་པེ་ཤག་ཁས་ལེན་བྱས་པ་པེ་ཤག་ཚང་མ་དངུལ་ཚང་མ་གཅིག་ཏུ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་བ་དེ་འདྲའི་བཤད་མཁན་འདུག་ཡིན་ནའང་ད་ད་ལྟ་འགོ་བཙུགས་ཚར་ཟེར། ད་དུང་བདུན་ཕྲག་སྤྱི་བཏང་ཚོགས་འདུ་བདུན་ཕྲག་གཉིས་ཡིན་དུས་ད་ང་ཚོས་ཚེས་པ་10་12་13་ལ་གསལ་བོ་ཞིག་ད་ག་འདྲའི་ཡོང་ངེས་པ་དེ་འདྲའི་ཤེས་ཡོང་གི་རེད། ལགས་སོ། ད་བསྟན་པ་རྒྱལ་མཚན་ལགས་ངོ་སྤྲོད་ནང་བཞིན་ནི་དེ་ཚོགས་འདུ་ནི་བདུན་ཕྲག་གཉིས་ཀྱི་རིང་གི་ཚོགས་འདུ་ཡིན་ཙང་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་མུ་མཐུད་དུ་བསྟན་པ་རྒྱལ་མཚན་ལགས་ལ་འབྲེལ་བ་བྱས་ནས་ད་གསར་འགྱུར་དེ་ཚོ་དུས་ཐོག་ལ་གཏོང་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ནས་བསྟན་པ་རྒྱལ་མཚན་ལགས་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ང་ཚོས་གོང་དུ་བཅར་འདྲི་བྱེད་ས་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་